མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས། མཛའ་བརྩེ་དང་ལྡན་པའི་གཟིགས་མོ་བ། མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཨ་ཙི། རྒན་འཛོམས་སྐྱིད་ལགས་ཁྱེད་རང་འདུག་ག་སྟབས་ཡག་སོང་ང་ནི། ག་རེ་གནང་སོང་། ང་ནི་2020ལོ་ལ་ང་རང་བུ་མོ་ཆགས་པ་རེད་བསམ་བྱས་ཞེ་པོ་ཅིག་བཤད་བྱུང་ལ། མ་གཞི་ནས་ཁྱེད་རང་ད་ལྟ་དེ་ག་རེ་གནང་ག་ཕེབས་པ། ཨ་ཙི། དེ་རིང་ཁྱེད་རང་གིས་ང་བཅར་འདྲི་གནང་གི་རེད་གསུངས་ཙང་ད་རང་ཞོགས་ཀས་པགས་ཟ་འཕྲོ་ཅིག་ད་པིང་ཤང་ནང་བླུགས་བྱས་ཤར་བྱས་ཡོང་བ་ཡིན་ལ། པགས་ཟ་འཕྲོ་པིང་ཤང་ནང་བླུགས་བྱས་ལ། ཨོ་ལ། འདི་འཆམ་མཐུན་རང་ནི་མ་རེད། མ་གཞི་ནས་ཁྱེད་རང་ད་ལྟ་གར་སྟེགས་ཐོག་ལ་ཕེབས་ཡག་ཏོག་ཙམ་སྔ་དྲགས་སོང་། སྔ་དྲགས་སོང་ལ། ཨོ། ངས་ཁྱེད་རང་གཉིས་ངོ་སྤྲོད་ཚར་སོང་ན་ཡར་ཕེབས་ན་འགྲིག་ག་ལགས་སོ། ཨ་ཙི་ད་ནི་ཞབས་འདྲེན་ཞུ་གི་ལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་རང་ཚོ་སླར་ཡང་གྲོས་མོལ་ལེ་ཚན་ནང་མཇལ་བ་ཧ་ཅང་དགའ་པོ་བྱུང་། ཉེ་བའི་ལོ་གསུམ་གྱི་ནང་ལ་ཡིན་ན་ཨ་ནི་བོད་ཀྱི་ས་ཕྱོགས་གང་སར་སྣང་ཆེན་བཞི་དང་དགའ་ཞེན་བཞིའི་དྲིལ་བསྒྲགས་དང་ལག་བསྟར་གྱི་བྱེད་སྒོ་ཚ་ཚ་འུར་འུར་ངང་ལ་ཡར་སྤེལ་བྱས་གྲུབ་འབྲས་ཧ་ཅང་བཟང་པོ་ཐོབ་ཡོད་རེད། ཉེ་ཆར་ང་ཚོས་སྣང་ཆེན་བཞི་དང་དགའ་ཞེན་བཞིའི་གྲུབ་འབྲས་ལ་ཡང་འགྲན་བསྡུར་བཏང་བྱས་མཐའ་མའི་འགྲན་རྩོད་ནང་ལ་ཡང་གྲོང་ཚོ་གཉིས་ཚུད་ཡོད་རེད། དེ་རིང་ང་ཚོས་གྲོང་ཚོ་འདི་གཉིས་ཀྱི་ཚབ་མི་པ་རྡོ་རྗེ་ལགས་དང་ཇོ་བསོད་ནམས་ལགས་འདིར་གདན་འདྲེན་ཞུས་རྗེས་བཅར་འདྲི་རྣམ་པའི་ཐོག་ནས་འགྲན་རྩོད་བྱེད་རྒྱུ་རེད། གཤམ་ལ་ཡང་པ་རྡོ་རྗེ་ལགས་དང་ཇོ་བསོད་ནམས་ལགས་ཡར་ཕེབས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་གཉིས་ཁམས་བཟང་། ཁམས་བཟང་རྒན་ལགས། ཁམས་བཟང་ལགས། ཁྱེད་རང་གཉིས་གྲོང་ཚོ་ཡོད་ཙམ་མ་ཙམ་མེད་འགྲོ། རེད་རེད་རེད། ད་བྱས་ན་གཟིགས་ཨ། ད་རིང་གི་འགྲན་རྩོད་འདི་ཛ་དྲག་ཡོད་རེད། ཁྱེད་རང་གཉིས་སོ་སོའི་གྲོང་ཚོའི་ཚབ་མི་དེ་རེད་ད། ལགས་སོ་ལགས། ལགས་སོ་ལགས། ད་ད་རིང་གི་བཅར་འདྲི་འདི་བརྒྱུད་རྗེས་གཟིགས་མོ་བ་ལྷན་རྒྱས་དང་དྲ་བའི་ནང་གི་དྲ་གྲོགས་ཚོས་འདེམས་ཤོག་གཡུག་རྗེས་འདེམས་ཤོག་མང་ཉུང་ལ་ཡང་བལྟས་རྗེས་ཁྱེད་རང་ཚོ་སོ་སོའི་གྲོང་ཚོ་སྔོན་ཐོན་ལ་ཡང་འགྱུར་མིན་ལ་ཡང་ཨ་ནི་ཐད་ཀར་གྱི་ནུས་པ་དེ་ཐོན་གྱི་རེད་ད་ལ། ཨ་ལེ་ལགས་སོ་ལགས་སོ་ལགས་སོ། ལྷན་རྒྱས་ནས་ང་འདེམས་ཤོག་གང་མང་མང་གནང་རོགས་གནང་ལ། ལྷན་རྒྱས་ནས་འདེམས་ཤོག་ཚང་མ་ང་གནང་རོགས་གནང་། ངས་ལྷན་རྒྱས་ལ་དེ་ཐུགས་རྗེ་གནང་ཞུ་གི་ཡིན། ངས་ལྷན་རྒྱས་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ངས་དེ་ལྷན་རྒྱས་ལ་གུས་འདུད་ཞུ་གི་ཡིན་ལ། ངས་ལྷན་རྒྱས་ལ་ཡང་མཆོད་འབུལ་ཞུ་གི་ཡིན་ལ། ངས་དེ་ལྷན་རྒྱས་ལ་པུས་མོ་བཙུགས་གི་ཡིན་ལ། ཡ་བཙུགས་གནང་ཞིག་བཙུགས་གནང་ད། ཡ་ད། ད་ང་ཚོས་བཅར་འདྲི་དེ་དངོས་སུ་འགོ་བཙུགས་ཀྱི་ཡིན་ད་ལ། ལགས་སོ་ལགས་སོ་ལགས་སོ་ལགས། ཕ་གིར་བཞུགས་གནང་ད། ཨ་ལེ་ལགས་སོ་ལགས་སོ་ལགས། ད་ཁྱེད་རང་གཉིས་དངངས་སྐྲག་དེ་འདྲས་གནང་དགོས་མ་རེད། ཕར་ལྷོད་ལྷོད་བྱས་བཞུགས་དང་འགྲིག་པ། ཨ་ལེ་ལགས་སོ་ལགས་སོ་ལགས་སོ་ལགས། འོ་ཙི། ད་དེ་འདྲས་གང་ཞིག་ནམ་རྒྱུན་ནང་བཞིན་བྱས་ལྷུག་ཤིག་ཙི་བཞུགས་ན་འགྲིག་གོ་རེད། ལགས་ལགས་ལགས། ལགས་སོ་རྒན་ལགས་ལགས། སྔོན་ལ་ཡང་དྲི་བ་དང་པོ་དེ་འདུག་སེ་རེད་ཤག་ལགས་སོ་ལགས། སྣང་ཆེན་བཞི་དང་དགའ་ཞེན་བཞི་ལག་བསྟར་བྱས་པའི་རྗེས་ལ་ཡང་ཨ་ནི་ཁྱེད་རང་ཚོའི་གྲོང་ཚོ་ཁྱོན་ཡོངས་ལ་ཡང་འགྱུར་ལྡོག་ག་འདྲས་རེ་ཕྱིན་ཡིན་ན་འདི་མདོར་བསྡུས་གསུང་རོགས་གནང་། ལགས་སོ་ལགས། ལགས་སོ་ལགས། ད་འདི་ཚོ་འགྱུར་ལྡོག་ཤེས་སོང་། སྔོན་སུས་བཤད་པ་རེད་པས། དེ་ཁྱད་མི་འདུག་ཨ་ལས། ད་བྱས་ན་སྔ་དྲོ་ཆེ་དགོང་དྲོ་ཆུང་བྱས་པ་རེད། ངས་བཤད། རེད། དགོང་དག་གཟུགས་པོ་ཆུང་ང་དེ་ཤོད་ད། སྣང་ཆེན་བཞི་དང་དགའ་ཞེན་བཞི་ལག་བསྟར་བྱས་པའི་རྗེས་ལ་ཡང་ང་ཚོའི་གྲོང་ཚོའི་མིའི་བསམ་བློ་དང་ཀུན་སྤྱོད་ལ་ཡང་འགྱུར་ལྡོག་ཆེན་པོ་ཞེ་དྲག་བྱུང་ཡོད་རེད། ང་ཚོའི་གྲོང་ཚོའི་མིས་ཏང་ལ་དགའ་ཞེན་དང་ཏང་གི་བཀའ་དྲིན་ཚོར་བ། ཏང་གི་རྗེས་སུ་འབྲངས་པ་བྱེད་ཐུབ་ཀྱི་ཡོད་རེད། སྣང་ཆེན་བཞི་དང་དགའ་ཞེན་བཞི་ལག་བསྟར་བྱས་པའི་གྲུབ་འབྲས་གཟིགས་འདོད་ན་ང་ཚོའི་གྲོང་ཚོར་ཕེབས་ཤོག་ང་ཚོའི་གྲོང་ཚོའི་གི་བྱེད་སྟངས་ངན་པ་མང་པོ་ཅིག་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད་ད། དཔལ་འབྱོར་འཕེལ་རྒྱས་ཕྱིན་པ་དང་བསྟུན་བྱས་བསམ་བློའི་གོ་རྟོགས་ཡར་རྒྱས་འགྲོ་མ་ཐུབ་ན་དེའི་མིང་ལ་ཡང་རྗེས་ལུས་ཟེར། ད་ག་རང་རེད། བསམ་བློའི་གོ་རྟོགས་ཡར་རྒྱས་ཕྱིན་ནའི་ལས་ལག་བསྟར་དོན་འཁྱོལ་མ་བྱུང་བ་ཡིན་ན་དེའི་མིང་ལ་ཡང་རྗེས་ལུས་ཟེར། ད་ག་རང་རེད། ལག་བསྟར་བྱས་ནའི་ལས་རྒྱུན་སྐྱོང་མ་ཐུབ་ཡིན་ན་དེའི་མིང་ལ་ཡང་རྗེས་ལུས་ཟེར། ད་ག་རང་རེད། མིས་ག་རེ་ལབ་ནའི་ལས་ད་ག་རང་རེད་ད་ག་རང་རེད་རྐྱང་རྐྱང་བཤད་མཁན་དེ་རྗེས་ལུས་ནང་གི་རྗེས་ལུས་རེད། ད་ག་རང་ད་ག་རེ་གསུངས་པས་ད་དེ། ཅོ་བསོད་ནམས་ལགས་ཀྱིས་གསུངས་པ་དེ་བདེན་པ་རེད་ད་ལ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ང་ཚོའི་དྲི་བ་གཉིས་པ་དེ་འདུག་ཟེར་ཤག་ལེགས་སྐྱེས་ཕུལ་རྒྱུར་སྣང་ཆེན་གྱིས་འཚོ་བ་ལ་དགའ་ཞེན་ཟེར་བ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོའི་གྲོང་ཚོའི་ནང་ལ་ཡང་ལེགས་སྐྱེས་ཕུལ་རྒྱུའི་ཐད་ལ་འགྱུར་ལྡོག་ག་འདྲས་རེ་བྱུང་ཡོད་ན། ཨ་ལ་ག་ལ། དྲང་པོ་ཞུས་ན་ང་རང་ནམ་རྒྱུན་ལེགས་སྐྱེས་ཕུལ་ལ་དགའ་པོ་ཞེ་པོ་ཅིག་ཡོད་ལ། ཨ་ལས་རེད་པས། འོ་ལ། བྱས་ན་ཁྱེད་རང་གིས་སུར་ལེགས་སྐྱེས་ཕུལ་བ། དེ། ཁ་སང་ངས་བསོད་ནམས་ལགས་ལ་ཁ་ལག་ཐེངས་གསུམ་བཏང་བ་ཡིན། ཡིན་པ་ཡ། ཡིན་པ། ལགས། དེ་ལེགས་སྐྱེས་ག་རེ་ཟེར་རེད་ལ། བྱས་ཙང་བྱས། ཨ་ལས་སྐུ་རྩེད་ཞུ་སྐུ་རྩེད་ཞུ། ད་ང་ཚོའི་གྲོང་ཚོ་ཆ་བཞག་སོང་ན་སྔོན་མ་ཡིན་ན་རང་འགུལ་གྱི་གཞན་ཕན་གྱི་ལས་ཀ་བྱེད་མཁན་ཧ་ཅང་ཉུང་ཉུང་རེད་ལ། ཨོ། དེ་ཤག་ཨ་ནི། དེ་ཤག་ད་ག་རང་ཆགས་རེད། ཡིན་གྱི་མ་རེད། མ་རེད་ད། ད་དེ་ཤག་སྤྱི་ཕན་གྱི་ལས་ཀ་ལ་ཧབ་ཏོག་ཤིག་ཤིག་བྱས་ཞུགས་ཀྱི་རེད། ད་སྔོན་མ་ནང་བཞིན་བྱས་བྱས་གུས་འདུད་བྱེད་པ་དང་དངུལ་དགོས་ཡོད་དངུལ་དགོས་ཡོད་ཟེར་མཁན་དེ་འདྲས་ཧ་ཅང་ཉུང་ཉུང་རེད་ལ། ད་འདི་དངོས་གནས་ཡག་པོ་རེད་ད། ལགས་སོ་ལགས། རྒན་ལགས། ད་ང་ཚོའི་གྲོང་ཚོར་ཆ་བཞག་པ་ཡིན། བཤད་དགོས་མ་རེད། འདྲ་པོ་རེད། འདྲ་པོ་ག་ནས་ཡིན་པ། ང་ཚོའི་གྲོང་ཚོའི་ནང་གི་ཏང་ཡོན་དེ་ཚོས་རེས་གཟའ་ཟླ་བ་ཡེ་རེ་བཞིན་གྲོང་ཚོའི་ནང་ལོགས་ལ་ཡ་གཙང་སྦྲ་བྱས། རྒན་གོག་གཅིག་པོ་ནང་ལ་བསྡད་དེ་ཚོ་ལ་ཡ་རྒྱུན་གཏན་ནས་ལྟ་རྟོག་ཞེ་དྲག་བྱེད་དགོས་པ་རེད་ད། ད་དེ་དངོས་གནས་ཡག་པོ་རེད། རེད་རེད་རེད། དེ་ང་ཚོའི་གྲོང་ཚོ་ལད་ཟློས་བྱས་པ་རེད་ལ། ལད་ཟློས་སྒང་ལ་གསར་བཟོ་ཡོད་རེད་ད། གསར་བཟོ་བྱས་ནའི་ལད་ཟློས་རེད་ཨ་ནི། གསར་བཟོ་བྱས་ན་ལད་ཟློས་མ་རེད་པ་རྒན་ལགས། མ་རེད། གསར་བཟོ་བྱས་ནའི་ལད་ཟློས་རེད། རེད་པ་རྒན་ལགས། རེད་རེད། ཡང་སྙིང་ རེད་མ་རེད་ད། ད་རེད་ཟེར་ནའི་མ་རེད། མ་རེད་ཟེར་ནའི་རེད། ལ། ངས་ཟེར་ན། འདི་ལད་ཟློས་མ་རེད། ཕན་ཚུན་སློབ་སྦྱོང་བྱས་པ་ས། ཨ་ལེ་ལགས་སོ་ལགས་སོ་ལགས་སོ། རྒན་ལགས། ད་སྔོན་མ་ང་ཚོའི་གྲོང་ཚོའི་མི་གཙང་སྦྲ་ལ་དང་དོད་ཁྱོན་ནས་ཡོད་མ་རེད་ལ། ཨ་ལེ། འདུག་སེ་རེད། ནམ་རྒྱུན་ཅོ་ལ་ལག་པ་འཆང་། ཨ་ནི་ཕྱི་རྩིས་བྱས་བྱས་པགས་ཟ་རྐྱང་རེད་ལ། དེ་ཤག་དེ་ཤག་ལག་པ་གཙང་མ་བཀྲུས་བྱས་ཅོ་ཟ་གི་རེད་ལ། ཅོ་ཟ་གི་རེད་ལ། ཨ་ལེ་མ་རེད། པགས་ཟ་གི་རེད་ལ་པགས། ཨ་ལེ། རེད་རེད་རེད་རེད། ང་ཚོས་དུས་རྒྱུན་ནས་གཙང་སྦྲར་ཡ་དོ་སྣང་གནང་དགོས་རེད། ལྷག་པར་དུ་རིམས་ནད་སྔོན་འགོག་བྱེད་པའི་འགག་རྩའི་དུས་སྐབས་དེ་ཡ་ལག་པ་གཙང་མ་བཀྲུ་ཡ་དང་ཁ་རས་གྱོན་ཡ། ཕྱི་ལ་ཉུང་ཙམ་འགྲོ་ཡ་སོགས་གནང་ཡ་དེ་ནི་རིམས་ནད་སྔོན་འགོག་བྱེད་ཡག་གི་བྱ་ཐབས་གལ་ཆེན་ཞིག་རེད་ད། རེད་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 ལ། ཅོ་བསོད་ནམས་ལགས་ཀྱིས་གསུངས་པ་ད་ག་རང་རེད་ད། ད་ལྟ་ང་ཚོས་དམིགས་བསལ་གྱི་དུས་ཚོད་སྐབས། གོང་རིམ་གྱི་བཀའ་དང་གཅིག་གྱུར་གྱི་བཀོད་སྒྲིག་འོག་ལ་ཡང་མཐུན་སྒྲིལ་དམ་ཟབ་བྱས་རྗེས་རིམས་ནད་སྔོན་འགོག་གི་རྒྱལ་ཁ་ཐོབ་ཐུབ་བྱེད་དགོས་རེད། ད་ག་རང་རེད། རེད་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 ལ། ད་ངའི་གོ་ཐོས་ལ་ཡང་ཡིན་ན་ཨ་ནི་ཁྱེད་རང་གཉིས་ཕྱུག་འགྱུར་གྱི་སྣེ་ཁྲིད་མི་སྣ་སོང་ཙང་། ཕ་ཡུལ་ལེགས་སྐྱེས་འབུལ་རྒྱུ་དང་ཡུལ་མི་ཚོར་ཡང་རོགས་རམ་ཧ་ཅང་མང་པོ་གནང་དགོས་རེད་གསུང་གི་རེད་པས་ལ། རེད་རེད། བྱེད་ཀྱི་བྱེད་ཀྱི་བྱེད་ཀྱི། རེད་བ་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 ལ། ད་འདི་ངོ་ཚ་གནང་དགོས་མ་རེད། འདི་དངོས་ཡོད་གནས་ཚུལ་རེད་པ། རྒན་ལགས། དྲང་པོ་ཞུས་སོང་ན་ད་ང་རང་ཚོ་སོ་སོ་ཨོ་ཙམ་ཆགས་དུས་ཅིག་དང་ཨ་ནི་ཕ་ཡུལ་དང་ཡུལ་མི་ལ་ཕན་ཏོག་ཙམ་མ་ཐོགས་ན་ག་པར་ཡོང་གི་རེད་ལ། རེད་རེད་རེད་རེད། ཐོག་མའི་བསམ་འདུན་མ་བརྗེད་པ་བྱེད་དགོས་རེད་པ། ད་རང་རེད། ད་རང་རེད། ད་གཤམ་ནས་ངས་ཁྱེད་རང་གཉིས་ཀྱི་འདེམས་ཤོག་ཏུ་མང་ཉུང་བྱུང་འདུག་ལྟ་རྩིས་བྱེད། ཨ་ལེ། ལགས་སོ་ལགས་སོ། ཨོ། པཱ་རྡོ་རྗེ་ལགས་ཀྱི་འདེམས་ཤོག་དེ་ཏོག་ཙམ་ཉུང་འདུག་ག་ལ། ཁྱེད་རང་གི་འདེམས་ཤོག་ཏོག་ཙམ་མང་ང་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་ཐུགས་རྗེ་གནང་། དེ་འདྲ་ཟེར་བས་འདེམས་ཤོག་གཡུག་སྟངས་ཨ་འདྲ་ཟེར་གྱི་ད། དེ་འདྲ་ཟེར་གྱི། རླུང་ལངས་མ་གནང་ལ། རླུང་ལངས་ན་འདེམས་ཤོག་གཡུག་མ་རེད་ད་ལ། དེ་འདྲ་དེ་འདྲ་བཀྲ་ཤིས་བདེ་ལེགས་རང་རེད་ད། ད་ང་ཚོའི་དྲི་བ་གསུམ་པ་དེ་འདུག་ཟེར་ཤག་ཨ་ལ་ཟེར་ལ། ཤེས་དཔལ་ལ་སྣང་ཆེན་གྱིས་འཚོ་བ་ལ་དགའ་ཞེན་ཐད་ཅིག་གསུང་རོགས་གནང་། ལགས་སོ་རྒན་ལགས། ད་སྔོན་ལ་ཡང་ང་ཚོས་ཤེས་དཔལ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་ཧ་གོ་བ་བྱེད་དགོས་རེད། རེད་རེད་རེད། ད་ཤེས་དཔལ་ཟེར་མཁན་དེ་ག་འདྲས་ཅིག་ལ་ཡང་ཟེར་གྱི་ཡོད་རེད་པས་ཟེར་ན། ཁྱེད་རང་གིས་གསུངས་དང་། ཨ་ལེ། ད་ཤེས་དཔལ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་པས་བྱས་ན། འོང་ལེ། ཁྱེད་རང་གིས་གསུངས་དང་། ད་ཤེས་དཔལ་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད། འོ་ཙི་ལ། མ་གཞི་ནས་དྲིས་ལན་དེ་ཁྱེད་རང་གཉིས་ཀས་སྐྱོན་མ་རེད་པས། ཨ་ལེ། ཨོ་རེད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 ། རེད་ལ། ད་ཤེས་དཔལ་ཟེར་ན། སེམས་པ་བཟང་པོ། ཡ་རབས་ལྡན་པ། སྤྱོད་པ་ཡག་པོ་དེ་འདྲ་ལ་ཡ་ཨ་ནི་ཤེས་དཔལ་ཟེར་གྱི་ཡོད་རེད། རེད། རེད་རེད། ད་ཤེས་དཔལ་ལྡན་སོང་ན་ཨ་ནི་ང་ཚོའི་འཆམ་མཐུན་ལྡན་པའི་ཁྱིམ་ཚང་དང་བདེ་སྐྱིད་ལྡན་པའི་གྲོང་ཚོ་འཛུགས་ཐུབ་ཀྱི་རེད་ལ། རེད་རེད། ད་ཁྱིམ་ཚང་འཆམ་མཐུན་ངོས་ནས་ཞུས་པ་ཡིན་ན་ནམ་ཞག་རྒྱུན་དུ་ཁྱེད་རང་གཉིས་ཀས་ཨ་ཅག་ལགས་ལ་ཡ་བརྩི་བཀུར་ག་འདྲས་རེ་ཞུ་གི་ཡིན་ན། ཨ་ཅག་བརྩི་བཀུར་ལ། ཨོ། ཨ་ཅག་བརྩི་བཀུར། ཨ་ཅག་བརྩི། བྱེད་དགོས་རེད་ད། བྱེད་དགོས་རེད་ད་ནི། རེད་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 རེད། ངས་ཨ་ཅག་ལ་ཡ་ཨ་ཅག་ལགས་ཞུ་གི་ཡོད། ངས་ཨ་ཅག་ཨ་ཅག་ཨ་ཅག་ལགས་ཞུ་གི་ཡོད་ལ། ངས་ཨ་ཅག་ལ་ཡ་ལག་པ་གཉིས་ཀྱིས་གསོལ་ཇ་རྒྱག་གི་ཡོད། ངས་ཨ་ཅག་རྐང་པ་གཉིས་ཀྱིས་ཞབས་བྲོ་རྒྱག་གི་ཡོད་ལ། ངས་ཨ་ཅག་ཟ་སྙིང་འདོད་པའི་ཁ་ལག་ཚང་མ་བཟོ་གི་ཡོད་ད། ངས་ཨ་ཅག་བཟོས་པའི་ཁ་ལག་ཚང་མ་ཟ་གི་ཡོད། ངས་ཨ་ཅག་རྩིས་སྤྲད་ཡོད་ད། ངས་ཨ་ཅག་བུ་མོ་ཡིན་ཨ་ནི། ངས་ཨ་ཅག་ད་ཁྱེད་རང་གཉིས་ཀས་ཨ་ཅག་ལགས་ལ་བརྩི་བཀུར་གནང་བ་ཁོ་རས་རྩིས་སྤྲད་རེད་ད། ལགས་སོ། ཞུ་དང་ཞུ། ཞུ་དང་ཞུ་ལ། ད་ང་ཚོས་སྔོན་མ་དཀའ་ལས་རྒྱག་དུས་ཙམ་པ་ཨ་ཅག་བསམ་ཤེས་དང་རྒྱབ་སྐྱོར་བྱས་པ་ཐུགས་རྗེ་གནང་ཞུ་གི་ཡིན། ད་ང་རང་ཚོ་ད་ལྟ་ཨོ་ཙི་ཆགས་དུས་ཙམ་པ་སོ་སོའི་ཨ་ཅག་ལ་བྱམས་པོ་བྱེད་དགོས་ད་གོ་རེད་མ་རེད་ལ། རེད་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 རེད། ཕོ་རྒོད་པོ་ག་ཚོད་ཡོད་ནའི་ལས་དྲོ་སོབ་སོབ་ཀྱི་ཁྱིམ་ཚང་ཅིག་མེད་པ་ཡིན་ན་སྟོང་པ་སྟོང་རྐྱང་རེད། དེ་དགའ་བསུ་བྱེད་ཡ་རེད་ད། རེད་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 ལ། ད་ག་རང་རེད་ད། ད་ང་ཚོས་ཆུང་ས་ཁྱིམ་ཚང་ནས་འགོ་བཙུགས་བྱས་ཨ་ནི་ཕ་ཡུལ་དང་མེས་རྒྱལ་གྱི་ཁྱིམ་ཚང་དྲོ་སྐྱིད་ལྡན་པ་བཙུགས་ཐུབ་པ་བྱེད་དགོས་རེད་ད། ལ་རེད་རེད་ལ་རྒན་ལགས། རེད་རེད་རེད་ལ་རེད་ལ། ད་ང་ཚོས་ཡག་ག་རྐྱང་རྐྱང་མ་བཤད་བྱས། ཨ་ལ། ཨ་ནི་དེང་སང་གྲོང་ཚོའི་ནང་ད་བསྒྱུར་བཅོས་གཏང་དགོས་པའི་གནས་ཚུལ་དེ་འདྲ་ཡོད་རེད་པས། བསྒྱུར་བཅོས་གཏང་དགོས་པ་དེ་འདྲ་ཡོད་རེད། ཨ་ལས། ད་དེ་ཤག་མང་ཚོགས་ཀྱི་འཚོ་བ་ཡག་པོ་ཆགས་ཙང་རག་ཁག་ཤོས་དེ་ཟ་ཡ་མ་རེད། བཏུང་ཡ་མ་རེད། དངུལ་མ་རེད། འོ་ན་ག་རེ་རེད། མནའ་མ་རེད། མནའ་མ་ལ། འོང་ལེ། ད་བུ་མོ་ཚང་མ་གྲོང་ཁྱེར་ནང་ཕྱིན། གྲོང་གསེབ་ཀྱི་ཅོ་ལགས་ལ་ཡང་མནའ་མ་མ་རག་བྱས་གྲོང་ཁྱེར་ཁ་གཏད་བྱས་འདུག་ཞུ་བཞག་ལ། འོ་ཙི། གནས་ཚུལ་དེ་འདྲས་ཡོད་རེད་པས། འོ་རེད་རྒན་ལགས། ཡོད་རེད་ཡོད་རེད་རྒན་ལགས། ད་དེ་ཤག་ང་ཚོའི་གྲོང་ཚོ་ཆ་བཞག་ན་ལས་མགོ་འཁོར་ས་གཙོ་བོ་དེ་ཞིང་ལས་འབྲོག་ལས་ཚོང་ལས་མ་རེད་ལ། འོ་ན་ག་རེ། ཁ་པར་རེད། ཁ་པར་ལ། འོ། ཁ་སང་ང་རང་ཏོའུ་དབྱིན་ལ་རྦད་དེ་མགོ་འཁོར་བྱས་སྒོ་རའི་ནང་གི་ལུག་ཚང་མ་ལ་བ་ཕྱུགས་ཀྱིས་ཟས་བཞག་ནི། བ་ཕྱུགས་ཀྱིས་ལུག་ཟས་བཞག་ལ། ཨ་ལེ་མ་རེད། ལུག་ལ་བལྟས་རྩྭ་དེ་གའི་གང་ག་ལ་བ་ཕྱུགས་ཀྱིས་ཟས་བཞག་ནི། རྒན་ལགས། ད་དེ་ཤག་ང་ཚོའི་གྲོང་ཚོའི་ནང་ལ་ཡ་འགྲན་རྩོད་ཆེ་ཤོས་དེ་རིག་གནས་དང་འཇོན་ཐང་མ་རེད། འོ་ན་ག་རེ། དངུལ་འབོར་རེད། དངུལ་འབོར་ལ། འོང་ལེ། ད་སྔོན་མ་ང་རང་ཡ་ལྕགས་ཀྲིན་གང་འགྲོ་མཁན་གྱི་དངུལ་འབོར་ཅིག་ཡོད་དེ། དེ་དེ་ཤག་གྲོང་ཚོའི་ནང་ནས་ཆུང་ཤོས་ཆགས་ཤག་བྱས་ཙང་ངས་ད་ལོ་ལྕགས་ཀྲིན་བརྒྱད་འགྲོ་མཁན་གྱི་དངུལ་འབོར་པག་ཙམ་ཞིག་ཉོས་པ་ཡིན་ད་ལེ། ཨའི་རྒྱ་ནག་གོ་གྲོགས་ང་ཉི་མ་ཁ་ཤས་གཡར་དང་ཨ། ག་ཚོད་རེད། ཕོ་བ་གཡར་གཏོང་མཁན་ག་པར་ཡོད་རེད་པས་ནི། ཨ་ནི། རྒན་ལགས། ཁྱེད་རང་སྒོ་ནས་གཡར་ཆོག་ཨ་མི་དགོས་མི་དགོས། ཐུགས་རྗེ་གནང་། ངའི་ནང་དུང་པའི་ཆོག་ཏུ་ཡོད། ད་རྒན་ལགས། དེ་ཤག་ཡང་གྲོང་གསེབ་དུ་བ་ལས་རྒྱན་ཆ་ལས་འགྲན་རྩོད་ཞེ་པོ་ཅིག་ཡོད་རེད་ལ། རེད་ལེ། བྱས་ཙང་ངས་ད་ལོ་ང་རའི་ཨ་ཅེ་ཡ་མགོ་ལ་སྤ་ཕྲུག་ཆེན་པོ་ཅིག་བྱས། ཨམ་ཅོག་ལ་གསེར་གྱི་ཨ་ལོང་ཆ་ཅིག་བྱས། སྐེ་ལ་བྱུ་རུའི་ཕྲེང་ཤན་གཉིས་བྱས། གསེར་གྱི་སྐེ་ཕྲུག་བྱས། གསེར་གྱི་གའུ་ཅིག་ཉོས་པ་ཡིན། ལག་པར་གསེར་གྱི་ཚིགས་སྐོར་དྲུག་ཉོས་པ་ཡིན་ད། ལོ་གསར་ལ་ཕྱི་ལོགས་ལ་འགྲོ་དུས་ཤིག་ད། ཤ་ལག་ཤ་ལག་ཤ་ལག་ཟེར་འགྲོ་གི་རེད་དེ། ཁྱེད་རང་གི་ཨ་ཅེ་རྒྱལ་པོའི་སྒང་དེ་ཅ་ལག་ཅིག་བརྒྱབ་པ་ཡིན་ན་ཨ་ནི་ཅིག་འདྲ་པོ་ཞེ་པོ་འདུག་བོང་གུ་རེད། བོང་གུ་རེད་བ། བོང་གུ། ངས་ཨ་ཅེ་བོང་གུ་རེད་ཟེར་གི་རེད། མ་རེད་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 མ་རེད། རྒན་ལགས། ད་དེ་ཤག་འཚོ་བ་ཡར་ཕྱིན་པ་དང་བསྟུན་བྱས། ཁང་པ་ཆེ་ལོས་ཀྱི་འགྲན་བསྡུར། མོ་ཊ་རྫིག་ལོས་ཀྱི་འགྲན་བསྡུར། རྟེན་འབྲེལ་གྲ་རྒྱས་ལོས་ཀྱི་འགྲན་བསྡུར། སྦི་རག་འཐུང་ཤེད་ཆེ་ལོས་ཀྱི་འགྲན་བསྡུར་སོགས་བ་ད་འདྲ་མ་འདྲ་བྱེད་ཀྱི་འདུག་ག་རེད་རེད་ལ། འགྲན་རྩོད་དེ་ཚོ་དངོས་གནས་ཡག་པོ་ཁྱོན་ནས་མ་རེད། རེད་ལ། འཚོ་བ་ཡག་པོ་ཡོད་ནའི་རྐྱེན་ཤེས་པ་བྱེད་དགོས་རེད། རྒྱུ་དངོས་པོ་ཡོད་ནའི་བེད་སྤྱོད་བཏང་ཤེས་པ་བྱེད་དགོས་རེད། རེད་རེད། རང་རེད་ལ། རྒན་ལགས། ད་སྔོན་མ་ཡིན་ན་ཁོ་ཚོའི་གྲོང་ཚོ་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ཡ། ཨ་ལས། ཅ་ལག་ཅིག་དང་གྲོང་ཚོའི་སྐྲ་དུ་བ་ནི་ག་ཚད་སྒྲུག་སྒྲུག་ཡོད་རེད། ག་རེ་སྒྲུག་ཡ་ཡིན་ན། གད་སྙིགས། ད་འདུག་ལྟ་དུས་ཡང་ཕར་ཚུར་སྐྱོན་འདོན་རེས་ཡིན་པ་འདྲ། རྒན་ལགས། ཁོང་ཚོའི་གྲོང་ཚོའི་ནང་ལ་ཡང་ནོར་བུ་ཟེར་མཁན་ཅིག་ཡོད་རེད། ཁོས་ཨ་མ་ལགས་བཞུགས་དུས་ཡག་པོ་ཅིག་མ་བྱས་བྱས། ཨ་མ་ལགས་འདུག་སེ་གཤེགས་པ་དང་འདས་མཆོད་སྒོར་མོ་ཁྲི་ལྔས་བྱས་སོང་ང་། དེ་ལས་རྒྱུ་འབྲས་རྩིས་ཟིག་རེད་པས། བྱས་ཙང་བྱས། མ་གཞི་ནས་ང་ཚོས་དངོས་གནས་བྱས་པ་ཡིན་ན་ཕ་མ་སྐུ་འཚོ་བཞུགས་སྐབས་ལ་ཡང་བཀའ་དྲིན་འཇལ་ཐུབ་ཡིན་ན་འདི་ཡག་ཤོས་མ་རེད་པས། ཞུ་ད་རེད་ད་རེད། རྒན་ལགས། ཁོ་ཚོའི་གྲོང་ཚོའི་ཡང་མི་གང་ག་རྫུན་རྫུན་ཟེར་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཨ་ལས། ཁ་སི་དེ། ཁོ་ཚོའི་གྲོང་ཚོའི་ཅོག་བཀྲ་ཤིས་ཟེར་མཁན་དེ། ཕག་པ་གསུམ་གསོས་སོ་བས་ནི་གང་གོས་སྐྲ་རྫུན་ཟེར་གི་དེ་དེ་ཆོ་ག་ར་རེད་དེ། རྒན་ལགས། ཁོ་ཚོའི་གྲོང་ཚོའི་ནང་ལ་ཡང་ཞིང་པས་ཞིང་ཁ་བཏབ་མ་ཤེས་མཁན་དེ་འདྲ་ཡོད་རེད་ད། འོ་ཙི། ཁོ་ཚོའི་གྲོང་ཚོའི་ནང་ལ་སྤུ་གུའི་ལས་ཀ་འགྲོ་དུས་ཙམ་པ་རྩིས་བསྐོར་རྗེས་མདུན་ལམ་འཕྲོ་བརླག་བཏང་མཁན་འདྲ་རེད་ཟེར་བ་ད། ཁྱེད་ཚོའི་གྲོང་ཚོའི་ནང་ལ་ཡང་སྣང་ཆེན་བཞི་ལ་ཡང་གླང་ཆེན་བཞི་ཟེར་མཁན་དེ་འདྲ་འདུག་ག་ནི། ཨ་ནི་ཁྱོད་ཚོའི་གྲོང་ཚོ་ཡང་སྦི་རག་ལ་སྣང་ཆེན་བྱས་རྗེས་ཆང་ལ་དགའ་ཞེན་བྱོས་ག་ཟེར་མཁན་འདུག་ག་ཁྱེད་ཚོའི་གྲོང་ཚོའི་ནང་ལ་ཡང་ཆང་གི་སྐྱོ་མ་བཏང་མཁན་འདུག་ག་ནི། ཁྱོད་ཚོའི་གྲོང་ཚོའི་ནང་ལ་ཉལ་ཅིག་ཐ་མག་འཐེན་མཁན་འདུག་ག་ཁྱེད་ཚོའི་གྲོང་ཚོའི་ནང་ལ་མི་འདུག་ག་ནི། མི་ཡོད་མ་རེད། འོ་ཁྱེད་རང་ག་རེ། ང་ཁྱི་ཡིན། ང་ཞི་མི་ཡིན། ཨོ། ཅི་ཅི་ཅི། སྔོན་ཐོན་དགོས་ན་སྔོན་ལ་འཆམ་མཐུན་དགོས་རེད་ད་ལ། ཞུ་ན་ད། ཞུ་ད་ཞུ་ད། རྒན་ལགས། ད་གནས་ཚུལ་འདི་ཚོ་སྔོན་མ་མང་པོ་ཡོད་རེད་ལ། ད་ཡིན་ནའི་དེ་ཤག་སྤྱིའི་ཆ་ནས་ཡོད་མ་རེད་ད་ལ། རེད་རེད། ད་དངོས་གནས་ཡིན། གནས་ཚུལ་ངན་པ་དེ་ཚོ་ཨ་ནི་སྣང་ཆེན་ཞིག་དང་དགའ་ཞེན་ཞིག་ལ་བརྟེན་བྱས་མེད་པ་བཟོ་དགོས་རེད་ད། ཨ་ལེ་ལགས་སོ་ལགས་སོ་ལགས་སོ་ལགས་ལགས། ད་ཡང་ང་ཚོས་འདེམས་ཤོག་མང་ཉུང་བྱུང་མདོག་ལྟ་ཙི་བྱས། ལགས་སོ་ལགས། ལགས། ཨོ། དེ་རིང་དངོས་གནས་པཱ་རྡོ་རྗེ་ལགས་འདེམས་ཤོག་མང་འདུག་ག་ཨ་ཙི། ཐུགས་རྗེ་གནང་། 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 ཨ་ཕ་དེ་འདྲས་གནང་དགོས་མ་རེད། འགྲན་རྩོད་མུ་མཐུད་ཡོད་རེད་ད། འདུག་ཟེར་ཤག་བྱ་བའི་ནང་གི་དྲ་གྲོགས་ཁ་ཤས་ཅིག་གིས་ཁྱེད་རང་གཉིས་ལ་ཡ་དྲི་བ་ཁ་ཤས་ཤིག་བཏོན་ཤག་ཨ་ལེ་ལགས་སོ་ལགས་སོ་ལགས་སོ་ལགས་ལགས། དེའི་དྲ་མིང་ལ་ཡ་འུར་ཡང་ཟེར་མཁན་ཅིག་གིས་པཱ་རྡོ་རྗེ་ལགས་ལ་དྲི་བ་ཞིག་བཏོན་ཤག་ཨ་ལེ། ཁྱེད་རང་ཚོའི་གྲོང་ཚོའི་ནང་ལ་ཡང་མི་སྒེར་གྱི་གཙང་སྦྲའི་ཐོག་དོ་སྣང་ག་འདྲས་གནང་གི་ཡོད་ན་ཟེར། ཨ་ལེ། ད་སྔོན་མ་ཡིན་ན་ང་ཚོའི་གྲོང་ཚོའི་མི་གཙང་སྦྲ་དོ་སྣང་ཡོད་མ་རེད་ལ། མི་ཁ་ཤས་ཤིག་ད་ལོ་གཅིག་ནང་ལོགས་ལ་ཞིང་ཁར་ཆུ་བཏང་དུས་མ་གཏོགས་རྐང་པར་ཆུ་རག་མྱོང་ཡོད་མ་རེད། ད་དེ་ཤག་དེ་སོ་བཀྲུ་ཡས། གཟུགས་པོ་བཀྲུ་ཡས། རྐང་པ་བཀྲུ་ཡས་ལ་དང་དོད་ཡོད་རེད་ད། ང་རའི་རྐང་པ་གཙང་རྐྱང་བཀྲུས་ཅིག་ཡོང་བ་ཡིན་ཟེར་ཨ། ཨ་ཙི་ཙི། ཁོང་ཁོ་པི་ན་མོ་གོ་ལ། དེ་ནས་ད་དུང་ཡང་དྲ་མིང་ལ་ཡང་སྙིང་རྗེ་མོ་ཟེར་མཁན་ཅིག་གིས་ཅོག་བསོད་ནམས་ལགས་ལ་ཡང་དྲི་བ་ཞིག་བཏོན་ཤག་ལགས་སེ། དེང་སང་གྲོང་གསེབ་ལ་མནའ་མ་དཀོན་པོ་ཡོད་ན་ང་ཚོ་སློབ་གྲྭ་ཆེན་མོ་ཐོན་པའི་བུ་མོ་མནའ་མ་ཡོད་ན་འགྲིག་གི་རེད་པས། འགྲིག་ད་འགྲིག་འགྲིག་ད་འགྲིག་ད་ཡིན་ནའི་ལས། རིག་གནས་ཀྱི་ཆུ་ཚད་འདི་སྤྲོད་མཁན་ཡིན་མདོག་དགོས་རེད་ད། ཕེབས་ཤོག་ཨ། ཕོ་འཇོན་ཐང་ཅན་ཚང་མ་གྲོང་གསེབ་ཡོད་རེད། མནའ་མ་ཕེབས་ཤོག་ཨ། མནའ་མ་ཕེབས་ཤོག་ཨ། རྒན་ལགས་ཕེབས་ཤོག་ཨ། འོ་ཙི། སྐུ་མཁྱེན། ང་ད་སྤུ་གུ་གཉིས་ཀྱི་ཨ་མ་ཡིན་ད། མ་རེད་མ་རེད། ད་བྱས་ན་དྲ་མིང་ལ་ཡ་ཧ་ཧུ་ཟེར་མཁན་ཅིག་གིས་པཱ་རྡོ་རྗེ་ལགས་ལ་ཡ་དྲི་བ་ཞིག་བཏོན་ཤག་ལགས་སོ་ལགས་སོ་ལགས། པཱ་རྡོ་རྗེ་ལགས་ཀྱིས་དཔའ་ཆེན་རྡོ་རྗེ་ལགས་ཞེས་པའི་གླུ་གཞས་འདི་གནང་རོགས་གནང་གསུང་གི། ང་གཞས་གཏོང་ཟེར་ལ། ཨོ། ལགས་སོ་ལགས་སོ་ལགས་སོ་ལགས་སོ། སོ་སོ་ཡ་རི་ལོ། ཨ་ད་ཅིས་ཅིས་བཏང་གནང་གི་མི་འདུག་ཁོ་རང་གིས་སྐུ་ཡག་ནོར་ཤག་ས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 ། དེ་ཤག་གནམ་གཤིས་གྲང་པོ་ཞེ་པོ་འདུག་ག་འོ་དུ་གྲང་པོ་ཞེ་པོ་འདུག་ད་གཤམ་གྱི་དྲི་བ་འདི་འདུག་ཟིན་ད་ལ། ང་ན། ཨེ་རྒན་ལགས། གཤམ་གྱི་དྲི་བ་དེ་ངས་བསོད་ནམས་ལགས་ལ་འདོན་གོ། ཡ། ཤོད་ད། ཡོང་ཨ། ད་ཁྱེད་རང་ཚོའི་གྲོང་ཚོའི་གི་གཙང་སྦྲའི་རྣམ་པ་ལ་འགྱུར་ལྡོག་ཆེན་པོ་བྱུང་བ་རེད་བ། རེད། མིའི་བསམ་བློ་ལ་འགྱུར་ལྡོག་བྱུང་བ་རེད་བ། རེད། མིའི་ཀུན་སྤྱོད་ལ་འགྱུར་ལྡོག་བྱུང་བ་རེད་པ། རེད། བྱས་ན། ཨོ། ཆུ་ངོགས་གཏམ་རྒྱུད་རྩོམ་པ་པོ་སུ་རེད། ད་དྲི་བ་འདི་ག་རེ་རེད་ད། ད་ལན་རྒྱོབ་ད་ལན། ཆུ་ངོགས་གཏམ་རྒྱུད་ཀྱི་རྩོམ་པ་པོ་ཅང་ཙེ་ཡ། ཝུ་སུང་། ད་ཞབས་འདྲེན་མ་ཞུ་ད་ཨ་ནི། སྔོན་ཐོན་གྲོང་ཚོའི་ཚབ་མི་བྱེད་པར་རིག་གནས་ཏོག་ཙམ་དགོས་པ་ད། འོ་ན་སུ་རེད། ཆུ་ངོགས་གཏམ་རྒྱུད་རྩོམ་པ་པོ། ཨོ། རྒན་ལགས་སུ་རེད། 石乃安 ཟེར། ཨ་ལེ་ལགས་སོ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 ་ལགས། མ་གཞི་ནས་ཁྱེད་རང་ཚོས་རིག་གནས་སྦྱང་ཡག་ཐོག་ལ་དོ་སྣང་གནང་དགོས་རེད་ད། ལགས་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 སོ་ལགས་སོ་ལགས་སོ་ལགས། ད་མཇུག་ཤོས་དྲི་བ་འདི་ངས་ཁྱེད་རང་གཉིས་ལ་དྲི་གི་ཡིན། ལགས་ལགས་ལགས། ད་ཁྱེད་རང་གཉིས་ད་རིང་དེ་སྔོན་ཐོན་ལ་ཡང་རྩོད་ལེན་བྱས་ཏེ་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ཡོད་ད། རྒྱུ་མཚན་བཤད་དགོས་བྱུང་། རྒྱུ་མཚན་ག་རེ། འོ་ཙི། རྒྱུ་མཚན་དེ་མཁྱེན་གྱི་ཡོད་མ་རེད་པས། ཨ་ལེ་རྒན་ལགས། ད་སྔོན་ཐོན་ཟེར་ན་ཡག་པོ་རེད་པ། ད་ཡག་པོ་ཆགས་ཡས་ལ་གང་ག་ལོག་གིས་བརྩོན་ལེན་བྱེད་ད་བྱེད་ལ། རེད་རེད་རེད། ཁོང་གིས་བརྩོན་ལེན་བྱས། ངས་བརྩོན་ལེན་བྱས། ང་ཚོ་ཚང་མས་བརྩོན་ལེན་བྱས་པ་ཡིན་ན་ཚང་མ་སྔོན་ཐོན་ཆགས་ཀྱི་རེད་པ། རེད་རེད་རེད་ལ། ད་སྔོན་ཐོན་ཆགས་པ་བྱེད་ཡག་དེ་སྔོན་ཐོན་གདམ་ཡག་ཆེད་དུ་མ་རེད་ད་ལ། རེད་ལ། ཚང་མས་སྔོན་ཐོན་ལ་ཡང་བརྩོན་ལེན་བྱེད་ཡག་དེ་སྣང་ཆེན་ཞིག་དང་དགའ་ཞེན་ཞིག་ལག་བསྟར་བྱེད་ཡག་དེ་དམིགས་ཡུལ་གཙོ་བོ་རེད་ད་ལ། རེད་རེད་རེད། དམིགས་ཡུལ་ད་ག་རེད། དམིགས་ཡུལ་ད་ག་རེད་ལ། གཟིགས་མོ་ལྷན་རྒྱས། ད་ཁོ་རང་གཉིས་ཀྱི་འདེམས་ཤོག་གི་མཇུག་འབྲས་དེ་ག་འདྲས་བྱུང་ཡིན་མིན་ང་ཚོས།